ཨོཾ་སྭསྟི། བཀྲ་ཤིས་མཚན་བཟང་པདྨ་དཀར་པོ་ནི། འཇམ་དཔལ་གཞོན་ནུའི་ཕྱག་གི་ཐོ་བ་ལས། མཚན་མཆོག་གསུམ་ལྡན་དཔལ་ལྡན་ས་སྐྱ་པའི། བསྟན་པས་འཛམ་གླིང་ཡོངས་ལ་ཁྱབ་གྱུར་ཅིག། ང་ལ་དབང་བསྒྱུར་འཇམ་དཔལ་སྨྲ་བའི་སེང་། གསང་བ་གསུམ་དང་དབྱེར་མེད་བཞུགས་པ་ལས། ཀུན་དགའ་སྙིང་པོ་སླར་ཡང་བསམ་བཞིན་བྱོན། བདེ་ཆེན་ཆོས་ཀྱི་རྒྱལ་པོ་ཞབས་བརྟན་གསོལ། དམ་པའི་ཚུལ་དགུའི་ཡོན་ཏན་དཔལ་དུ་འབར། འཁོར་ལོ་གསུམ་གྱི་ཕྲིན་ལས་ཕྱོགས་བཅུར་ཁྱབ། སྙིགས་དུས་རྒུད་པ་མཐའ་དག་སེལ་མཛད་པའི། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། དེ་ལྟར་གསོལ་བ་བཏབ་འདི་བླ་མ་དང་། ཡི་དམ་དགྲ་བགེགས་སྲུང་མར་བཅས་པ་ཡི། བདེན་པའི་བྱིན་མཐུས་གེགས་མེད་འགྲུབ་པ་དང་། ཕྱོགས་ལས་རྣམ་རྒྱལ་དགེ་ལེགས་བཀྲ་ཤིས་ཤོག།